ཚང་མ་ལོ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་ང་གཉིས་ཀྱིས་མུ་མཐུད་ནས་བསམ་གཏན་སྒོམ་པའི་སྐོར་ལ་བརྙན་ཐུང་ཐུང་ཐུང་ཅིག་བཟོ་གི་ཡིན། འདི་ཡང་ནི་འདི་གོང་ལ་བསམ་གཏན་སྒོམ་དགོས་རེད། འདི་སྐོར་ལ་ཞུས་ཚར་བ། རྒྱལ་སྲས་ལག་ལེན་སོ་བདུན་གྱི་རྩ་བ་འདི་བརྒྱུད་བྱས། ཨ་ནི་ད་ད་ལྟ་བསམ་གཏན་སྒོམ་སྟངས་འདི་ག་འདྲ་རེད། སྒོམ་ཚུལ་འདི་ག་འདྲ་རེད། འདིའི་སྐོར་ལ་གྲོས་བསྡུར་མདོར་བསྡུས་ཅིག་བྱེད་ཀྱི་ཡིན། འདི་ཡང་ཐོག་མ་ནི་བརྗོད་གཞི་འདི་སླེབས་འདུག་ཉེས་པ་ལྔ། ཉེས་པ་ལྔ་ག་རེ་ག་རེ་རེད། ཉེས་པ་ལྔ་དེ་དང་པོ་ལེ་ལོ་རེད་བ། ལེ་ལོ། ཨ་ནི་རེད། བྱིང་བ། རྒོད་པ། ལགས་སོ་ལགས་སོ། ལེ་ལོ་ལབ་ན་ག་འདྲ་ཅིག་ལ་གོ་གི་ཡོད་རེད། ད་ལེ་ལོ་ལབ་ན་སྤྱིར་བཏང་ང་ཚོ་བརྩོན་འགྲུས་ཀྱི་ལྡོག་ཕྱོགས་འདྲ་བོ་ལེ་ལོ་ཆགས་པ་ར། བྱ་བ་ག་འདྲ་ཅིག་བྱས་པ་ཡིན་ན་དེ་བྱེད་མ་སྤྲོ་བའི་སེམས་པ་ཅིག་འདུག་བ། འོ་དེ། འོ་དེ་ད་ལེ་ལོ་ལབ་དགོས་རེད་ང་ཚོ། ལགས་སོ། དེ་ནས་གཉིས་པ་གསུམ་པ་དེ་བྱིང་རྒོད་ལབ་དེ་རེད་བ། བྱིང་རྒོད་ལབ་དེ་ཁ་བཀྲམ་པ་ཡིན་ན་བྱིང་བ་དང་། ཨ་ནི་དེ་རྗེས་ལ་རྒོད་པ་རེད་བ། བྱིང་བ་ལབ་ན་ག་རེ་ལབ་ཀྱི་ཡོད། དཔེར་ན་ད་ང་ཚོ་བྱིང་བ་ལབ་ན། འདིའི་སྐབས་སུ་ང་ཚོ་སྒོམ་རྒྱག་པའི་གི་གནས་སྐབས་སུ་བཤད་པ་ཡིན་ན། ང་ཚོ་རབ་རིབ་ཅིག་གསལ་ལ་མི་གསལ་ཡ་ཅིག་འདུག་བ། སྒོམ་རྒྱག་པའི་སྐབས་སུ་ང་ཚོ་སྒོམ་ས་ཅིག་ཡོད་རེད་བ། དེ་གསལ་ལ་མི་གསལ་ཡ་ཆགས་ཡ་རབ་རིབ་ཆགས་ཡ་དེ་ལ་བྱིང་བ་ལབ་ཀྱི་འདུག་རེད་རེད། སྒོམ་ཡ་ད། ཤུགས་ཆེར་དྲགས། ཉོབ་ཏོ་ཆགས། གཉིད་བྲོ་ཡ་དང་དེ་ཚོ་ཆགས་འགྲོ་དུས་སྐབས་སུ་རེད་རོ། ཨོ་རེད། ཉོབ་ཏོ་ཆགས་ནས། ཡ་འགྲོ་ད་གསལ་ལ་མ་གསལ་ལ་ཆགས་ཡ། སྒོམ་རྒྱག་གི་རྒྱག་གི་གཉིད་ཁུག་འགྲོ་ཡ་ཅིག་འདུག་དེ་ལ། ཨོ་དེ་བྱིང་བ། རྒོད་པ་ལབ་ན། རྒོད་པ་ལབ་ན་འདི་རེད། དཔེར་ན་གཙོ་བོ་ང་ཚོ་སྒོམ་རྒྱག་པའི་སྐབས་སུ། ཨ་ནི། མཚམས་མཚམས་འདི་འདྲ་ཡོང་གི་འདུག་བ། སེམས་གཡེང་འགྲོ་ཡ་ཅིག་འདུག་བ། སེམས་གཡེང་འགྲོ་ཡ་ཅིག་སེམས་གཡེང་། ཡང་མིན་ན་ཅིག་སེམས་ནང་ལོགས་ལ་ང་ཚོ་ཅིག་ཏག་ཏག་ཅིག་སྒོམ་གི་འདུག་མི་འདུག་ལྟ་མི་ཐུབ་པ་ཅིག་ཨ་ནི་ཅིག་སེམས་འདྲ་མི་འདྲ་གཡེང་། དེ་ལ་སོ་སོའི་གི་སྐྱོན་དེ་ཚོ་བརྟག་དཔྱད་བྱེད་མི་ཐུབ་པ་དེ་ཚོ་ལ་རྒོད་པ་ལབ་འདུག་རྦད་དེ་འཁྲུག་པོ་ཆགས་ཡིན་ཟེར་བ། འཁྲུག་པོ་ཆགས་ནས་སེམས་ག་ས་ག་ལ་འགྲོ། སོ་སོ་ནང་ལ་བསྡད་ཡིན་ནའི་སོ་སོའི་སེམས་པ་དེ་ཁྲོམ་ལ་འགྲོ་བསྡད་ཡ་དེ་འདྲའི་འདྲ་བོ་ཅིག་རེད་འདུག་རོ། ཨོ་བྱིང་རྒོད། བྱིང་རྒོད་རྒོད་པ། རྒོད་པ། ལགས་སོ། དེ་ནས་བཞི་པ་འདི། མངོན་པར་འདུ་བྱེད་པ། མངོན་པར་འདུ་བྱེད་པ་འདི་ང་ཚོ་ག་དུས་བྱེད་དགོས་ན། མངོན་པར་འདུ་བྱེད་པ་ལ་ད་དེ་ལ་ང་ཚོ་སྒོམ་རྒྱག་པའི་གནས་སྐབས་སུ་ད་དེ་ཏོག་ཙམ་ངས་འདི་དང་འདྲ་བོ་མཐོང་སོང་། མངོན་པ་བྱིང་རྒོད་དེ་ཏོག་ཙམ་འདྲ་བོ་འདྲ་བོ་མཐོང་སོང་། མངོན་པར་འདུ་བྱེད་པ་ལབ་དུས། སེམས་ཀྱི་སྒོམ་འགྲོ་དགོས་ན་དེ་ཏག་ཏག་དེ་མི་མངོན་པ་བྱེད། ང་ཚོ་སྒོམ་ས་ཅིག་ཡོད་རེད། དེ་ཏག་ཏག་གསལ་ལ་མི་གསལ་ཡ་མཐོང་། སྒོམ་ད་སྒོམ་གི་ཡོད་རེད། དེ་ཡིན་ན་ཡང་ཁ་ཐུག་རྦད་དེ་ཁ་ཐུག་སྒོམ་མི་ཐུབ་ཡ་དེ་ལ་རྣམ་པར་འདུ་བྱེད་པ་ལབ་གི་འདུག་དཔེར་ན་སེམས་དམིགས་པ་ལ་ཡག་པོ་མི་གནས་པ་ལབ་འདུག་འོ་དེ་དམིགས་ཡག་པོ་མིན་མངོན་པར་འདུ་བྱེད་པ་རེད། ང་ཚོ་ད་ལྟ་སེམས་ནང་ལ་མྱུ་གུ་དེ་སྒོམ་དགོས་པ་ཡིན་ན་མྱུ་གུ་དེ་སྒོམ་ད་སྒོམ་ཡ་ཡིན་པ་ཧ་གོ་གི་རེད། དེ་ཡིན་ནའི་ང་ཚོ་སེམས་སྒོམ་ཡོང་དུས་ཙམ་པ་ལ་མྱུ་གུ་དེ་ཁྱོན་ནས་སེམས་ནང་མི་ཤར་བ་དེ་ག་གནས་ཐུབ་ཀྱི་མི་འདུག་བ། དེ་ལ་ཨ་ནི་མངོན་པར་འདུ་བྱེད་པ་ལབ། དེ་འདྲ་འདྲ་བོ་ཅིག་རེད་དོ། ལགས་སོ། མངོན་པར་གལ་སྲིད་ང་ཚོ་སེམས་པ་འདི་ཡག་པོ་གནས་ཐུབ་ཀྱི་མེད་ན། སེམས་པ་འདི་ཡག་པོ་གནས་ཐུབ་མེད་ན་ནི་མངོན་པར་འདུ་བྱེད་དགོས་རེད་ལབ་དེ་རེད་དོ་རོ། ཨོ་དེ། དེ་ལ། ཨོ་དེ་བྱེད་ཀྱི་རེད། དེ་ནས་ལྔ་པ་འདི་མངོན་པར་འདུ་མི་བྱེད་པ་ལབ་དེ་ད་ཁོ་གཉིས་གཉིས་ལྡོག་ཕྱོགས་འདྲ་བོ་ཅིག་རེད་དོ། ག་རེ་རེད། སེམས་དམིགས་པ་ལ་ཡག་པོ་གནས་བསྡད་ཡོད་པའི་སྐབས་ལ་མངོན་པར་འདུ་བྱེད་དགོས་མ་རེད་ལབ་ཅིག་གལ་སྲིད་གནས་བསྡད་ཡོད་ན། ཨོ་དེ། ད་འདི་ན་སེམས་དམིགས་པ་ལ་ཡག་པོ་གནས་ཏེ་ཡོད་པའི་སྐབས་ལ་མངོན་པར་འདུ་བྱེད་ཀྱི་མ་རེད། ད་གལ་ཏག་ཏག་ཅིག་སོ་སོ་གི་དམིགས་ཡ་དེ་དམིགས་ས་དེ་ཏག་ཏག་ཅིག་དམིགས་ཐུབ་ཀྱི་ཡོད་ན་ཨ་ནི་མངོན་པར་འདུ་བྱེད་ཀྱི་མ་རེད། གཙོ་བོ་ད་དེ་ག་སྐྱོན་འདུག་སྐྱོན་འཚོལ་ཡ་ཅིག་ཡོད་ར། དེ་ཚོ་ཚང་མ་ལ་གོ་འགྲོ་གི་འདུག་དེ་ན། ལགས་སོ། ད་དེ་ནང་ལོགས་ང་གཉིས་གཉིས་ཀྱི་ཚིག་གནད་གཅིག་དེ་དམིགས་པ་ལབ་དེ་གཅིག་འདུག་ར། ཚིག་གནད། དམིགས་པ་ལབ་ན་ག་རེ་རེད། ད་དམིགས་པ་ལབ་ན་དེ་ལབ་དགོས་རེད། ང་ཚོ་དུས་རྒྱུན་དུ་དམིགས་ཡག་གི་རྒྱུ་ཅིག་ཡོད་རེད་བ། རེད། དམིགས་པ། ལགས་སོ་ལགས་སོ། བྱས་ད་དེ་ཉེས་པ་ལྔ་དེ་བྱས། ཨོ་གོ་ཡི་འདུག་ཨ་ནི་འདི་རྗེས་ལ་ནི་སྤོང་བའི་འདུ་བྱེད་བརྒྱད་ལབ་ཅིག་འདུག་ཨ། སྤོང་བའི་འདུ་བྱེད་བརྒྱད་ཀྱི་དང་པོ་དེ་དད་པ། དད་པ། དད་པ་དང་འདུན་པ། རྩོལ་བ། དེ་ཚོ་གསུམ་ཅིག་ཁྱེད་རང་གིས་འགྲེལ་བརྗོད་ཞིག་གནང་དང་། ད་ང་ཚོ་འདི་ལབ་དགོས་རེད། ལེ་ལོ། ལེ་ལོ་དེ་སྐྱེས་པ་ཡིན་ན་ཨ་ནི་དད་པ་དེ་ཡོང་རྩོལ་བ་དེ་ཡོང་ཐུབ་ཀྱི་མ་རེད་ཟེར་བ། རྩོལ་བ་དེ་མེད་ན་ཨ་ནི་ འདུས་པ་ཡོང་གི་མ་རེད། ད་འདུས་པ་མེད་ན་ཚུར་ཡོང་གི་མ་རེད། ད་གཅིག་པ་འདྲ་བོ་ཆགས་ཀྱི་རེད་ཁོང་ཚོ། རེད། ཨ་ནི་དང་པོ་དད་པ་གཅིག་སླེབས་པ་ཡིན་ན་འདུས་པ་ཡོང་གི་རེད། འདུས་པ་དེ་ཡོང་ན་ཨ་ནི་རྩོལ་བ་རང་བཞིན་གྱིས་ཞི་ཐུབ་ཀྱི་རེད། དེ་ལྟ་བུ་ལབ་ཀྱི་འདུག་གཙོ་བོ་དེ་ད་ལེ་ལོ་དེ་ཚོ་སྤང་དགོས་ཡ། རེད་རེད། འདི་ནང་ལ་འདུན་པ་དང་རྩོལ་བ་གི་ཚིག་གི་འགྲེལ་བཤད་ཅིག་སྐྱོན་རོགས་གནང་དང་། རྩོལ་བ་ལབ་ན་སྤྱིར་བཏང་ང་ཚོ་འབད་བརྩོན་བྱེད་དགོས་རེད། སློབ་སྦྱོང་ལ་རྩོལ་བ་བྱེད་དགོས་རེད། སློབ་སྦྱོང་འབད་བརྩོན་བྱེད་པ། ད་ལྟ་ང་ཚོ་སྒོམ་རྒྱབ་དགོས་ན་སྒོམ་ཐེངས་དང་པོ་རྒྱབ་དུས་ནི་ཏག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 ་གསལ་པོ་ཡོང་གི་མ་རེད། ཏིང་ངེ་འཛིན་འདྲ་བོ་ཅིག་སྒོམ་པ་ཡིན་ན། ཡིན་ན་ཡང་ད་སོ་སོས་འབད་བརྩོན་བྱས་ནས་ག་ལེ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 ་བྱས་ནས་ཨ་ནི་ཏིང་ངེ་འཛིན་དངོས་གནས་ཀྱི་ཏིང་ངེ་འཛིན་བཞི་པ་ཐོབ་ཡ་དེ་ལྟ་བུ། ལགས་སོ་ལགས་སོ། ཨ་ཧ། བཀའ་དྲིན་ཆེ། འདུན་པ་ལབ་ན། འདུན་པ་ལབ་ན་ད་མོས་པ་འདྲ་བོ་གོ་དགོས་ར་ང་ཚོ། མོས་པ། མོས་པ། དཔེར་ན་དགེ་བའི་ཕྱོགས་སུ་མོས་པ་ཡོད་པ་འདུན་པ་ཡོད་པ་དགེ་བའི་ཕྱོགས་ལ་ལས་ཀ་བྱེད་པར་སྤྲོ་བ་དེ་ལ་འདུན་པ་ལབ་དགོས་ར། ལགས་སོ་ལགས་སོ། ད་དེ་ཚོ་གསུམ་ལེ་ལོ་གི་ལེ་ལོ་ཁ་གཏད་བཅག་མཁན་འགྲོ་རེད་རེད་བ། དད་པ་འདུན་པ་རྩོལ་བ་དེ། ཧ་ལས་རེད། རེད། ད་དེ་ཤིན་སྦྱངས་ལབ་ཀྱི་འདུག་ཤིན་སྦྱངས་ལབ་པ་ཡིན་ན། ག་རེ་ལབ་ཀྱི་ཡོད་རེད། ཤིན་སྦྱངས་ལབ་དུས་ད་ང་ཚོ་གཙོ་བོ་དེ་ལབ་དགོས་རེད། སེམས་བདེ་བ་དེ་ལ་ད་ཤིན་སྦྱངས་ལབ་དགོས་རེད། དཔེར་ན་ང་ཚོ་སློབ་གྲྭའི་སྐབས་སུ་ཨ་ནི་རྟག་པར་ཞལ་འདོན་འགྲོ་དགོས། ཞལ་འདོན་བྱེད་དགོས་རེད། ཞོགས་པ་རྟག་པར་མཚམས་མཚམས་ཞལ་འདོན་མ་བྱས་པ་ཡིན་ན་སེམས་མི་སྐྱིད་པ་ཡོང་གི་འདུག་ཡིན་ནའང་ཞལ་འདོན་གཅིག་བྱས་ནས་མར་འདི་ཚོང་ཁང་ནས་མར་ཐོན་ཡོང་དུས་སེམས་སྐྱིད་པོ་ཅིག་འདུག་སེམས་བདེ་བ་ཅིག་འདུག་དེ་ལ་ཤིན་སྦྱངས་ལབ་ཀྱི་འདུག་ལགས་སོ་ལགས་སོ། ཤིན་སྦྱངས་བྱས་ནས། ད་འདི་གི་གནས་སྐབས་སུ་ཡིན་ན་ང་ཚོ་སྒོམ་འདྲ་བོ་ཅིག་རྒྱབ་ཐུབ་པ་ཡིན་ན་སེམས་བདེ་སྐྱིད་ཅིག་ཐུབ་ཀྱི་ར། སྐྱིད་པོ་ཅིག་ཡོད་ར། རེད་རེད། འོ་དེ་ལ་ཤིན་སྦྱངས་ལབ། ལགས་སོ་ལགས་སོ། རེད་རེད། ནས་དྲན་པ་དང་ཤེས་བཞིན་གཉིས་སྐོར་འགྲེལ་བརྗོད་གནང་དང་། ད་དྲན་པ་ལབ་ན་གཙོ་བོ་ང་ཚོ་སེམས་ནང་འཆར་བསྡད་ཡ་དེ་རེད། སྔོན་འདས་ཟིན་པའི་གནས་ཚུལ་དྲན་པ་ནང་འཆར་ཡ་ཡོད་རོ། མ་བརྗེད་པ་བྱས། མ་བརྗེད་པ་བྱས་ནས་བྱས་པ་དེ་ལ་དྲན་པ་རེད་བ། རེད། ཤེས་བཞིན་ལབ་ན་ད་དྲན་པ་ལ་བརྟེན་ནས་ཤེས་བཞིན་ཡོང་དགོས་རེད་བ། དཔེར་ན། ཨ་ནི་ང་གནས་ཚུལ་ག་འདྲ་ཅིག་ལྷག་སོང་། ཨ་ནི་སྔོན་མ་ག་འདྲ་དེ་བྱ་བ་དེ་ག་འདྲ་འདྲ་བོ་བྱས་པ་རེད་ལབ་ནས། ཨ་ལས་དེ་འདྲ་ཅིག་བྱས་པ་རེད་ལབ་ནས་ཤེས་བཞིན་གྱི་ཚོར་སྐུལ་སློང་བཏང་ཡ་ཅིག་ཡོད་རེད་བ། དེ་ལ་ཤེས་བཞིན་ལབ་ཀྱི་རེད། རེད་རེད་རེད། དྲན་པ་ལབ་དུས་ང་ཚོ་དྲན་པ་ཉར་བསྡད་དེ་རེད་རོ། དྲན་པ་དེ་དཔེ་གལ་ཆེན་པོ་འདུག་ཨ། གཅིག་སྦྱངས་ཚར་བའི་རྗེས་ལ་ མི་བརྗེད་པ་བྱས་ནས་ཉར་བསྡད། བརྗེད་མ་བརྗེད་པ་བྱས་ནས་སེམས་པ་ལ་ཉར་བསྡད་དེ་དྲན་པ་རོ། ཤེས་བཞིན་ལབ་དུས་ཙམ་པ་སོ་སོ་ལ་གལ་སྲིད་སེམས་ནང་ལོགས་ལ་ཉོན་མོངས་ཅིག་སྐྱེ་བ་ཡིན་ན་ད་དེ་ད་དེ་ཉོན་མོངས་རེད་འདུག་ཨ་བསམ་ཡ་རེད། སོ་སོ་བརྟག་དཔྱད་བྱས་དེ་རེད་འདུག་རོ། སོ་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 ལ་བྱ་ར་བྱས་འགྲོ་དེ་རོ། དེ། གཙོ་བོ་ད་དྲན་པ་ལབ་དུས་དྲན་པ་དེ་ཤེས་བཞིན་ལ་བརྟེན་ནས་ཤེས་བཞིན་ཡོད་པ་ཡིན་ན་ཨ་ནི་དྲན་པ་བརྟན་པོ་ཡོང་གི་འདུག་དྲན་པ་བརྟན་པོ་མི། རེད་རེད། ལགས་སོ་ལགས་སོ། དྲ་ལམ་དེ་ཅིག་གང་ཉེ་རོགས་བྱེད། ཨ་ནི་དེ་རྗེས་ལ་སེམས་པ་དང་བཏང་སྙོམས། སེམས་པ་ལབ་པ་ཡིན་ན། སེམས་པ་གོ་གི་འདུག་ཨ་རྒན་ལགས། གོ་གི་འདུག་གོ་གི་འདུག་ང་ག་དེ་དེ། ད་སེམས་པ་ཅིག་གར་དེ་འདྲ་བོ། སེམས་པ་ལབ་པ་ཡིན་ན་འདི་འདྲ་བོ་རེད། ད་སྤྱིར་བཏང་ང་ཚོ་བསམ་ཡག་ཅིག་ཡོད་རེད་བ། ལགས་སོ། བསམ་པ་དེ་ལ་ད་སེམས་པ་རེད། དཔེར་ན་ང་ཚོ་ཏིང་ངེ་འཛིན་གྱི་སྒོམ་ཡོང་དུས་ཏིང་ངེ་འཛིན་གྱི་སྐྱོན་ག་པར་འདུག་ལྟ་ཐུབ་མཁན། ཨ་ནི་དེ་གི་ག་བ་འགག་གི་འདུག་ག་བ་འགག་གི་མི་འདུག་སེམས་གི་འདུག་སེམས་ཡོང་གི་མི་འདུག་ལྟ་མཁན་དེ་ལ་སེམས་པ་རེད་བ། ལགས་སོ་ལགས་སོ། དེ་ནས་བཏང་སྙོམས་ལབ་དུས། ད་བཏང་སྙོམས་ལབ་ན་འདི་ཆ་དེ་ཕྱོགས་གཉིས་སུ་མ་ལྷུང་བ། ད་ཅིག་རྩོལ་བ་དང་ཤིན་སྦྱངས་དྲན་པ་ཤེས་བཞིན་སེམས་པ་ཚང་མ་ཡོད་པ། ད་ཕྱོགས་གཉིས་སུ་མ་ལྷུང་དཔེ་འདུག་བ། ད་དེ་ཡག་ཤོས་དེ་རེད། ད་བཏང་སྙོམས་སྒོམ་ཐུབ་པ་ཡིན་ན་དེ་ཏིང་ངེ་འཛིན་སྒོམ་ཐུབ་ཀྱི་ར། དཔེར་ན་ང་ཚོ་སེམས་ནང་ལ་ཅིག་སྒོམ་དགོས་ན་ཏག་ཏག་དེ་ལ་ཅིག་ཕྱོགས་གཉིས་སུ་མ་ལྷུང་བ་བྱས་ནས་རྩེ་གཅིག་ཏུ་སྒོམ་ཐུབ་པ་དེ་ལ་ཨ་ནི་བཏང་སྙོམས་ཀྱི་སེམས་ཆགས་དགོས་ར། རེད་རེད། ད་ད་ལྟ་སྤོང་བའི་འདུན་པ་བརྒྱད་དང་ཨ་ནི། སྤོང་བའི་འདུན་པ་བརྒྱད་དེ་ད་ལྟ་འདི་ཆགས་སོང་བ། ག་རེ་ཟེར། དད་པ། འདུན་པ། རྩོལ་བ། ཤིན་སྦྱངས། དྲན་པ། ཤེས་བཞིན། སེམས་པ། བཏང་སྙོམས། དེ་ཚོ་ཚང་མ་ཨ་ནི་ང་ཚོ་ལ་དགོས་ཡ་དེ་འདྲ་རྐྱང་རེད་རེད་བ། དེ་ཚོ་ཚང་མས་ང་ཚོ་སྤོང་དགོས་ཡ། ལེ་ལོ། དཔེར་ན་ལེ་ལོ་གི་གཉེན་པོ་བྱེད་ཡ་དང་དེ་འདྲ་ཅིག་བྱེད་ཀྱི་ཡོད་རེད་བ། ཨ་ནི་དྲན་པ་བརྗེད་ཡ་དེ་ཚོ་གི་ཨ་ནི་གཉེན་པོ་བྱེད་ཀྱི་ཡོད་རེད། བྱས་ཙང་དེ་ཚོ་བསྟེན་དགོས་ཡ་དང་། ཨ་ནི་ཉེས་པ་དེ་ཚོ་མར་སྤང་དགོས་ཡ་རེད་བ། ཨ་ནི་ལེ་ལོ་དང་བྱིང་བ་དང་རྒོད་པ་དེ་ཚོ་ང་ཚོས་སྤངས་ནས་དེ་ནས་ཨ་ནི་བསམ་གཏན་སྒོམ་དགོས་རེད་དེ་འདྲས་ཞུ་གི་ཡོད་རེད་བ། ད་དེ་བསམ་གཏན་སྒོམ་ཚུལ་དེ་འདྲས་ཅིག་བྱས། ཨ་ནི་དེ་མཉམ་དུ་དེ་གཟིགས་འདུག་གས། སེམས་ཞི་བར་གནས་པའི་ཐབས་དགུ། ད་དེ་ལ་སེམས་ཞི་བར་བྱེད་པའི་ཐབས་དགུ་ལབ་ཅིག་འདུག་ཨ་ནི་དང་པོ་འདི་ནང་དུ་འཇོག་པ། ཐོག་མར་སེམས་རྩེ་གཅིག་ཏུ་གནས་པར་བྱེད་པ། དང་པོ་ད་འགོ་བཙུགས་དུས་ཙམ་པ་རེད་དོ་རོ། དང་པོ་འགོ་བཙུགས་དུས་ཙམ་པ་ནི་སོ་སོ་ཨ་ནི་སེམས་རྩེ་གཅིག་ཏུ་གནས་དགོས་རེད། གནས་པར་བྱེད་དགོས་རེད་ལ་རོ། སེམས་རྩེ་གཅིག་ཏུ་གནས་ཡ་གི་ཐབས་ཤེས་བྱེད་དགོས་རོ། གཉིས་པ་དེ་ག་རེ་གསུངས་ཡོད་རེད། མདུན་དུ་འཇོག་པ་ལབ་ན། འདི་རེད་ཤག་སེམས་རྩེ་གཅིག་ཏུ་གནས་པར་བྱེད་པ་ལབ་དུས་ད་སེམས་རྩེ་གཅིག་ཏུ་གནས་པར་བྱེད་ཡ་ལ་ང་ཚོ་འབད་བརྩོན་བྱེད་ཀྱི་རེད་ལབ་ཡ་དེ་རེད་དོ། རེད་རེད། དང་པོ་ཁོ་རང་ནི་ང་ཚོ་རྩེ་གཅིག་གནས་ཐུབ་མ་རེད། ཡིན་ནའི་འབད་བརྩོན་འབད་བརྩོན་བྱས་ནས་འོ་དེ་གཅིག་གཉིས་པ་དེ་རྒྱུན་དུ་འཇོག་པ། ཡང་དང་བསྐྱར་དུ་སེམས་གཅིག་ཏུ་གནས་པ། ད་ང་ཚོ་སེམས་གཅིག་གོམས་ཡོང་དགོས་ན་དེ་གང་ཏག་ཏག་བསྡད་ཀྱི་མི་འདུག་མཚམས་མཚམས་རི་རྩེ་སླེབས་ཀྱི་མཚམས་མཚམས་རི་འདབས་སླེབས་བསྡད་འདུག་དེ་ཡིན་དུས་ད་ག་ཚོད་ཅིག་ཤོར་སོང་ཡིན་ནའི་ཚོར་ཏག་ཏག་དེ་གི་རི་རྩེ་ཡིན་ན་རི་རྩེ་སྒང་ལ་ཏག་ཏག་སུ་བཀུག་ཐུབ་ཡ་དེ་ལབ་དགོས་གནས་པར་བྱེད་ཡ་དེ། རེད་རེད། ཉི་མ་གཅིག་གཉིས་གཅིག་པོ་སྒོམ་མ་རྒྱག་བྱས་ནས་ཡང་མུ་མཐུད་ནས་གཅིག་སྒོམ་ཡ་འགྲོ་དེ་རེད་དོ་རོ། དེ་ནས་གསུམ་པ་དེ་གླན་ཏེ་འཇོག་པ། སེམས་ཕྱི་རོལ་དུ་འཕྲོ་བ་ནང་དུ་བཙན་གྱིས་བཀུག་ནས་རྩེ་གཅིག་ཏུ་གནས་པར་བྱེད་པ། གལ་སྲིད་ཡང་ད་སྤྱིར་བཏང་ང་ཚོ་གླན་ལབ་ན་ག་རེ་ལབ་དགོས་རེད་ལབ་ཚོ། གོ་གི་འདུག་ཨ་གི་ལ། གོ་གི་འདུག་གོ་གི་འདུག་གླན་ལབ་དུས་ན་ང་ཚོ་དུག་ལོག་ཅིག་རེད་བ་ཡིན་ན་དེའི་སྒང་ལ་གླན་པ་རྒྱབ་ལབ་གི་འདུག་དེ་གླན་དེ་རེད། ང་ཚོ་ག་ལ་ད་ལ་ན་གླན་ལབ་རེད། ད་དཔེར་ན་ང་ཚོ་སེམས་དེ་ག་ཚོད་ཅིག་ཕྱི་རོལ་ལ་ཤོར་འགྲོ་གི་ཡོད་ན་རེད། ཅིག་སྒོམ་རྐྱང་ཡོད་སྐབས་སུ་དེ་ཚུར་བཀུག་ཐུབ་ཡ་ལ། བཙན་གྱིས་ཚུར་བཀུག་ཐུབ་ཡ་ལ་ཨ་ནི་ཐབས་ཤེས་བྱེད་ཀྱི་རེད། བཙན་དུ་བཀུག་ནས་ཨ་ནི་རྩེ་གཅིག་ཏུ་གནས་ཐུབ་པ་ལ་ཐབས་ཤེས་བྱེད་ཀྱི་རེད་ལབ་ཡ་དེ་རེད་འདུག་དེ། རེད་ཤག་རེད་ཤག་དེ་ནས་བཞི་པ་དེ་ག་རེ་འདུག་ཉེ་བར་འཇོག་པ། སེམས་ཕྱི་རོལ་གྱི་གཡེང་བའི་སྐྱོན། ག་རེ་སྐྱོན་སྔོན་མ་སྤངས་ནས་རྩེ་གཅིག་ཏུ་གནས་པར་བྱེད་པ། ད་ང་སེམས་ཀྱི་གཡེང་བ་ཅིག་ཡོད་ར། དཔེར་ན་སེམས་གཡེང་འགྲོ་ཡ་ཅིག་ཡོད་ར། སེམས་དེ་ད་ཅིག་ད་ག་རང་མི་བདེ་བ་ཅིག་སེམས་གཡེང་འགྲོ་ཡ་དེ་གི་སྐྱོན་དེ་ཧ་གོ་བའི་ཐོག་ནས། སྐྱོན་དེ་སྤངས་ནས་ཨ་ནི་ཡང་སེམས་རྩེ་གཅིག་ཏུ་གནས་ཡ་ཅིག་ཡོད་ར། སྐྱོན་ག་བ་འདུག་སྐྱོན་དེ་སྤངས་ན་ཨ་ནི་ཏག་ཏག་ཕྱིན། སྐྱོན་དེ་སྤང་ལབ་དུས་ན་ད་ལེ་ལོ་གི་དབང་གིས་འགྲོ་གི་ཡོད་ན་ལེ་ལོ་དེ་སྤང་ཡ། སྒྱིད་ལུག་གི་དབང་གིས་འགྲོ་གི་ཡོད་ན་སྒྱིད་ལུག་ཨ་ནི་རྣམ་གཡེང་གི་དབང་གིས་དུས་ཨ་ནི་སེམས་གཡེང་འགྲོ་གི་ཡོད་ན་ཨ་ནི་དེ་རྣམ་གཡེང་སྤང་ཡ། དེ་ཚོ་སྤངས་ནས་ཨ་ནི་སེམས་རྩེ་གཅིག་ཏུ་གནས་པར་བྱེད་ཡ་དེ་ཨ་ནི་ཉེ་བར་འཇོག་པ་ལབ་ཡ་དེ་རེད། ལགས་སོ། དེ་ནས་ལྔ་པ་འདི། འདུལ་བར་བྱེད་པ། སེམས་ཕྱི་རོལ་དུ་གཡེང་བའི་རྒྱུ། གཟུགས་མཛེས་པ་སོགས་མཐོང་ན་དེ་ཡི་སྐྱོན་བསམས་ནས་སེམས་རྩེ་གཅིག་ཏུ་གནས་པར་བྱེད་པ། རེད། ད་ལྟ་ང་ཚོ་གཙོ་བོ་ཕལ་ཆེར་སྟོང་ཉིད་འདྲ་ལབ་ད། དཔེར་ན་ང་ཚོ་རྒྱུ་ལབ་དུས་ན་སྟོང་ཉིད་ཡིན་པ། དཔེ་དངོས་གནས་ཀྱི་རང་བཞིན་གྲུབ་པ་མ་ཡིན་པ། བདེན་པར་འཛིན་པ་མ་ཡིན་པ། ང་ཚོའི་ཕར་སྣང་བ་འཁྲུལ་སྣང་ཡིན་པ་དེ་ལྟ་བུ་ཅིག་བསམ་ནས། གཟུགས་ཡིན་ན་རེད། མཛེས་པ་ཡིན་ན་རེད། དེ་ཚོ་ཕར་སེལ་རྒྱུ་བསམ་ནས་ཨ་ནི་དངོས་གནས་ཀྱི་ཨ་ནི་ཁོ་རང་གི་དངོས་ཡོད་གནས་ཚུལ་ཅིག་ཡོད་རེད་བ། དེ་བསམ་ནས་ཨ་ནི་སེམས་རྩེ་གཅིག་ཏུ་བསྒོམ་པར་བྱེད་ཡ་དེ། རེད་རེད། ལགས་སོ། དྲུག་པ་དེ། ཞི་བར་བྱེད་པ། བྱིང་བ་དང་རྒོད་པ་སྐྱེ་བའི་གོ་སྐབས་མེད་པར་བྱས་ཏེ་སེམས་རྩེ་གཅིག་ཏུ་གནས་པར་བྱེད་པ། དེ་སྔོན་ལ་ང་ཚོ་འགྲོ་ཚར་བ། བྱིང་བ་དང་རྒོད་པ། དེ་གཉིས་སྐྱེ་མ་བཅུག་ནས། དེ་གཉིས་སྐྱེ་ཡ་གི་གོ་སྐབས་མ་སྤྲད་ནས་སེམས་རྩེ་གཅིག་ཏུ་གནས་ཡ་དེ་རེད་དོ། བདུན་པ་དེ་རབ་ཏུ་ཞི་བར་བྱེད་པ། རྣམ་རྟོག་གང་ཡང་སྐྱེ་བའི་གོ་སྐབས་མེད་པར་བྱས་ཏེ་སེམས་རྩེ་གཅིག་ཏུ་གནས་པར་བྱེད་པ། འོ་དེ། རྣམ་རྟོག་ལབ་དུས་ག་འདྲ་ཅིག་ཡིན་ན། ད་རྣམ་རྟོག་ལབ་དུས་ན་དེ་ལབ་དགོས་རེད། ང་ཚོ་རྟོག་ཡོད་ཨ་ལེ་འདི་ཅིག་ཡིན་ན་འདི་ཅིག་མིན་ན་བསམ་ཡ་ཅིག་ཡོད་རེད། ད་བྱ་བ་ག་རེ་ཡིན་ན་ཡོང་ཆོག་གི་རེད་བ། ད་དཔེར་ན་ངས་ད་ལྟ་ཅིག་སྒོམ་ཡོད་པ་ཡིན་ན་སྒོམ་རྒྱག་རྒྱུ་དེ་དངོས་གནས་གཅིག་ཡིན་ན་གཉིས་ཡིན་ན་ཟེར་སེམས་འཁྲུལ་མི་འགྲོ་བ་བྱས་ནས་ད་ག་རང་གོ་གང་སྒོམ་ཐུབ་ཡ་དེ། རྣམ་རྟོག་དེ་ཚོ་ད་ལེ་ལོ་དེ་ཚོ་ཡོང་ཆོག་གི་ར། ལེ་ལོ་གི་དབང་གིས་རྣམ་རྟོག་སྐྱེ་ཡོང་གི་རེད། མ་རིག་པའི་དབང་གིས་རྣམ་རྟོག་སླེབས་ཡོང་གི་རེད། ད་དེ་ཚོ་དངོས་ཡོད་གནས་ཚུལ་ཧ་གོ་བ་བྱས་ནས་ལབ་དགོས། མདོར་བསྡུས་ཏེ་བཤད་ན། ལགས་སོ་ལགས་སོ། དེ་ནས་བརྒྱད་པ་དེ་རྩེ་གཅིག་ཏུ་འཇོག་པ། རྣམ་གཡེང་གི་སྐྱོན་མེད་པའི་སྐབས་སུ་དམིགས་པ་ལ་རྩེ་གཅིག་ཏུ་འཇོག་པ། ད་དེ་རྣམ་གཡེང་མེད་པའི་སྐབས་སུ་ཡིན་ས་རེད་འདུག་ར། རྣམ་གཡེང་གི་སྐྱོན་མེད། རྣམ་གཡེང་སྐྱོན་ཆ་ཁྱོན་ནས་མེད་པ་དེ་རྣམ་པ་གཡེང་བ་མེད་པ་ལ་གོ། ད་སྐྱོན་ལ་ན་རྣམ་པ་གཡེང་བ་མེད་པ། ད་རྦད་དེ་དམིགས་པ་དེ་རྩེ་གཅིག་ཏུ་འཇོག་པ་དེ་ལ། ད་ཡག་རུ་ཡག་རུ་འགྲོ་གི་རེད་བ། ད་ཡག་རུ་ཡག་རུ་ཡག་རུ་ད། ད་དགུ་པ་དེ་ལ་མཉམ་པར་འཇོག་པ། ད་མཉམ་པར་འཇོག་པ་དེ་ང་ཚོ་འདི་རེད། ད་ནི་བཏང་སྙོམས་ལ་ཡི་སྦྱོར་བ་དེ་རེད་བ། ཏིང་ངེ་འཛིན་ལ་བྱང་ཞིང་གོམས་པར་བྱས་པ་ན། དམིགས་ཡུལ་ལ་སེམས་ལྷོད་ལྷོད་ཀྱིས་འཇོག་པ་དེ། བཏང་སྙོམས་བྱེད། ཨ་ནི་ཏིང་ངེ་འཛིན་གྱི་དེ་ཚོ་པར་དང་པོ་སྒོམ། སྒོམ་ནས་གོམས་པར་བྱེད། ཨ་ནི་བྱང་བར་བྱེད། དེ་བྱས་པ་ཡིན་ན་ཨ་ནི་དམིགས་ཡུལ་ལ་ད་དཔེར་ན་ང་ཚོ་སྒོམ་རྒྱབ་དགོས་ཡག་གི་དམིགས་ཡུལ་ཅིག་ཡོད་ར། སྒོམ་རྒྱག་ས་ཅིག་ཡོད་ར། དེ་ཅིག་གོམས་པ་ཡིན་ན་སེམས་པ་ལྷོད་ལྷོད་ངང་ནས་ད་ག་རང་བསྡད་ཐུབ་ཀྱི་རེད་ལབ་དགོས། ད་དཔེར་ན། ད་ག་རང་དཔེར་ན་སྟོང་ཉིད་སྒོམ་ན་སྟོང་ཉིད་རང་སྒང་ནས་ད་ལྷོད་ལྷོད་བྱས་ནས་ཨ་ལས་སོང་དེ་དེ་འདྲས་དེ་འདྲས་དེ་འདྲས་བྱས་ནས་ཨ་ནི་སོང་བྱས་འགྲོ་གི་འདུག་དེ་འདྲས་འདྲ་བོ། རེད་རེད། ད་དེ་ཏིང་ངེ་འཛིན་སྒོམ་ཚུལ་རུ་རིམ་པ་དགུ་ཅིག་དེ་འདྲས་བྱས་ནས་གསུངས་འདུག་རོ། དེ་ཡང་མདོ་ནང་ལོགས་ལས་དེ་འདྲས་ཅིག་བཀོད་ཡོད་ས་རེད། ལགས་སོ། ཨ་ནི་དེ་འདྲས་རེད་ཤག་ཏིང་ངེ་འཛིན་གྱི་སྒོམ་ཚུལ་ང་གཉིས་གཉིས་ཀྱིས་ག་ཚད་ཤེས་ཀྱི་ཡོད་མེད། དེའི་སྐོར་ལ་དེ་འདྲས་ཅིག་བཤད་པ་ཡིན། ཐུགས་རྗེ་ཆེ།